འདི་ཁོ་རང་ཚོ་ལ་ང་མང་པོ་ཞིག་བོད་ལ་སྐུ་ལུས་མེ་སྲེག་བཏང་། རྒྱ་གར་ལ་སྐུ་ལུས་མེ་སྲེག་བཏང་། འདི་བར་ལ་ང་ལས་ཀ་མང་པོ་བྱས་ཡོད་རེད། འོ་འདི་སྐོར་ལ་ཅིག་ཞུས་ན་བསམ། ཐོག་མ་དེ་ལ་ངས་བློ་དགའ་ལག་རྩེ་ལགས་སྐོར་ལ་ཞུས་ན་བསམ་སོང་བ། བློ་དགའ་ལག་རྩེ་ལགས་ཁོ་རང་གིས་ང་ཨ་རི་སླེབས་ཚར་སྐབས་ལ། དེ་དུས་ང་ཚོ་ཀྲེང་གི་ཚོགས་ཁང་དེ་བཟོ་བཅོས་བྱས་ཏེ་རེད་བ། ང་ཚོ་ཚོགས་འདུ་དེ་ད་ལྟ་སི་ཊར་བག་སི་གི་པ་ལ་ཛ་བཟོ། པ་ལ་ཛ་དེ་དེ་གི་གོ་ཝར་ནར་ཞབས་ལ་ཚོགས་འདུ་ཚུགས་ཏེ་ཁོ་རང་ཚུགས་སུ་ཨ་ཁོ་ང་ལག་པ་བཏང་སོང་། ཁྱེད་རང་ས་གནས་གཞོན་ནུ་ཚོགས་གཙོ་འགྲོ་བ་དཔེ་ཡག་པོ་རེད། བོད་པའི་འཐབ་རྩོད་ཡག་ཨ་ནི་ཁྱེད་རང་ཚོ་དེ་ལས་ཀ་བྱེད་མཁན་ཚང་མ་ལོ་གཅིག་གྱུར་རེད་ཤག་དཔེ་ཡག་པོ་འདུག་ལ། དེའི་རྗེས་ལ་ལོ་བཞི་ལྔ་དྲུག་རྗེས་ལ། ང་ཚོ་གི་ཨ་རིའི་ནང་ལ་འགན་འཛིན་ལྷན་ཚོགས་ལོ་ལྟར་རེ་བཞིན་ཚོགས་ཀྱི་རེད། འདིའི་སྐབས་ལ་ང་ཚོ་འགན་འཛིན་ལྷན་ཚོགས་འདི་ཌི་སི་ལ་ཚོགས་རེད། དེའི་སྐབས་ལ་ང་ཌི་སི་ལ་ཚོགས་འདུ་ཚོགས་པའི་སྐབས་སུ་ལ། ཚོགས་འདུ་ལ་བཅར་བའི་སྐབས་སུ་ང་ཚོ་རྒྱུན་ལས་ང་དང་བཀྲ་ཤིས་ལགས་མཉམ་དུ་རེད། ང་གཉིས་ཕར་བཅར་བའི་སྐབས་སུ་ལ། ནིའུ་ཡོག་གི་ས་གནས་གཞོན་ནུ་བྱས་ནས་ཁོ་རང་ཕར་ཕེབས་ཤག་དེ་ནི་སྐྱེ་འཛོམས་ལ་ཡོད་པའི་ནིའུ་ཡོག་ས་གནས་གཞོན་ནུ་རེད་མོ། དེ་ནས་ང་ཁོ་རང་ངོ་ཤེས་སོང་། ད་ནི་ལོ་གཉིས་གོང་ལ། ནིའུ་ཡོག་ལ་ས་གནས་འགན་འཛིན་ལྷན་ཚོགས་ཀྱི་ནིའུ་ཡོག་ལ་ཚོགས་རེད། ང་ཚོ་དེ་ས་གནས་ནས་མི་ལྔ་ཕར་འགྲོ་རེད། ཡང་ཁོ་རང་བློ་དགའ་རང་བཙན་ལགས་ཁོ་རང་རྒྱུན་ལས་སྐུ་ཆ་བཞག་ཡིན་ནས་ཟུར་པར་བཞག་ཚོགས་འདུ་ང་ཚོ་ཉི་མ་གསུམ་ཚོགས་རེད། ཉི་མ་གསུམ་ཀ་ཚོགས་འདུ་ནས་ཞོགས་ཀས་ནས་དགོང་དག་བར་དུ་བསྡད་ཀྱི་འདུག་རོགས་པ་ཧ་ལས་པ་རྒྱུན་ལས་ནང་བཞིན་རོགས་པ་བྱེད་ཀྱི་འདུག་ཡིན་ནའི་རྣམ་པ་ཚོ་ལ་ཞུ་རྒྱུ་གཙོ་བོ་དེ་ག་རེ་འདུག་ལབ་ན། ང་ཚོ་ཚོགས་འདུ་བར་དུ་ལ། ཁོ་རང་དང་ཁོ་རང་འདྲ་བའི་གྲོགས་པོ་ཁ་ཤས་འདུག་གཞོན་ནུ་ལྷན་ཚོགས་དང་བོད་པའི་འཐབ་རྩོད་ལས་ཀ་བྱེད་མཁན་ཁོ་རང་ཚོ་གིས་ང་ཚོ་ཚང་མ་ཨུ་ཚུགས་རྒྱབ་ནས་ཁྲིད་སོང་། སྐད་འབོད་རྒྱག་པ་དེ་ལ་ཁོ་རང་ལས་སྐུ་ལུས་མེ་སྲེག་བཏང་འདུག་བ། དེ་ལ་གོ་སྐུ་རོ་ཞེ་པ་ཞུ་བ་དེ། དེ་དུས་བར་ལ་ང་ཚོ་ད་ལྟ་སྐད་འབོད་རྒྱག་པ་ཁོ་རང་ཚོ་ཁྲིད། ཁོ་རང་ཚོ་མོ་ཊ་ཁོ་རང་མོ་ཊ་ནང་ལ་ང་ཚོ་བླུགས་ནས་ཁྲིད་པ་རེད། ཁོ་རང་སེམས་ཤུགས་ཅན་འདི་འདྲའི་ཞིག་འདུག་བ། བྱས་ཙང་རྣམ་པ་ཚོ་ལ་ངེད་ཀྱི་གཞུང་ནས་མཛུབ་སྟོན་གཙོ་བོ་དེ་ག་རེ་ཞུ་དགོས་ཡོད་ན། ད་སྐུ་ལུས་མེ་སྲེག་སྐོར་ལ་ཞུས་ལ་སོང་ངས་ད་ལྟ་ག་རེ་ལ་ངས་ཐོག་མ་དེ་ད་ང་ཚོ་བོད་དང་བོད་ཀྱི་ཕྱི་ལོགས་ལ་སྐུ་ལུས་མེ་སྲེག་ཐོག་མ་དེ་ད་ང་ཚོ་གི་ལོ་རྒྱུས་ནང་བལྟ་བ་ཡིན་ན་ཐོག་མ་དེ། སྤྱི་ལོ་1998ལ་དཔའ་བོ་ཐུབ་བསྟན་དངོས་གྲུབ་ལགས་གནང་རོགས། དེ་ནི་ང་འཛིན་གྲྭ་12ཡིན། སྐུ་ལུས་མེ་སྲེག་བཏང་ནས་ཁོ་རང་གི་སྐུ་ལུས་མེ་སྲེག་བཏང་སྐབས་སུ་ལ་དེ་རྡ་རམ་ས་ལ་འདི་བྱེད་སྐབས་སུ་ལ། ང་ཚོ་འདི་སློབ་གྲྭ་ལ་བེ་ལ་ཀོ་བི་སློབ་གྲྭ་དེ་ཚོ་སློབ་གྲྭ་ལ་བཏོན་གནང་ཟེར་བ། དེ་ནི་སློབ་གྲྭ་སློབ་ཕྲུག་དེ་ཚོ་གཟུགས་པོ་ཚ་བོ་རུ་ཆགས་སོང་། ད་ལྟ་བ་ཚོ་སྐུ་ལུས་མེ་སྲེག་གི་འགྲོ་སྟངས་ཤིག་དང་ཞིག་ད་བྱུང་རིམ་དང་འགྲོ་སྟངས་དེ་ཚོ་ག་འདྲས་ང་རང་ཟེར་ཤེས་བ། དེ་ནས་2009ལ་སྟག་སྒྲ་ལགས་ཀྱིས་ཨ་མདོ་ཁུལ་ལ་ཨ་མདོ་རྔ་པ་ཕྱོགས་ལ་སྐུ་ལུས་མེ་སྲེག་དེ་ནས་འདི་གནང་གི་བྱུང་རིམ་དེ་ཚོ་ཟེར་ཡ། 2007དང་2008བར་ལ་བོད་ལ་སྐད་འབོད་མང་པོ་ཞེ་པོ་ཅིག་ཀྱང་རྣམ་པ་ཚོ་ཧ་གོ་ཨོ་ལིམ་པིག་རྣམ་པ་ཚོ་དེ་ཨོ་ལིམ་པིག་ཀྲོས། 2008ལ་ཨོ་ལིམ་པིག་ཚོགས་ནས་2007ལ་ཨོ་ལིམ་པིག་དེ་ཀྲོས་དེ་ལས་སྐད་རྒྱག་ནས་བོད་ལ་དེ་ནས་བཞུགས་མཁན་ཚོས་པ་ཆོལ་ཁ་གསུམ་གྱི་མི་རིགས་ག་རེ་གནང་ནས་ལབ་ན། ད་འཛམ་གླིང་གི་རྩེད་འགྲན་དེ་རྩེ་གི་འདུག་ད་ང་ཚོ་གི་དེ་ལ་བོད་ལ་ཅིག་བྱས་པ་ཡིན་ན་ང་ཚོ་གི་འཐབ་རྩོད་དེ་འཛམ་གླིང་ལ་ཁྱབ་ཀྱི་རེད་བསམ་ནས། བོད་ལ་2008ཀྱི་སྤྱི་ཟླ་3པའི་ཚེས་13ལ་མི་མང་པོ་ཞིག་སྐད་འབོད་བརྒྱབ་ནས་བཀྲོངས་འདུག་གོ། རྒྱ་མི་གིས་མེ་མདའ་བརྒྱབ་ནས། ད་རུང་དེ་དུས་ང་བོད་ཀྱི་གྲོས་ཚོགས་སྤྱི་འཐུས་ཉམས་ཞིབ་ཁང་གི་ལས་བྱེད་ཡིན། ཟླ་བ་དྲུག་རིང་ལ་ང་ཚོ་ཇན་ཏར་མན་ཏར་ལ་ལས་ཀ་བྱས། Tibetan Solidarity Committee Movement ལ་མི་ཚུགས་རེད། དེ་ནས་2009ལ་སྐུ་ལུས་མེ་སྲེག་ཐོག་མ་དེ་བྱུང་བ་བོད་ལ། དེ་ནས་རབ་དང་རིམ་པས་སྐུ་ལུས་མེ་སྲེག་བྱུང་རེད། ཨ་ནི་བར་སྐབས་ཅིག་ལ་རྡ་རམ་ས་ལ་རི་དེ་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གིས་གསུངས་ཡོད། ག་རེ་གསུངས་ཡོད་ལབ་ན། སྐུ་ལུས་མེ་སྲེག་བཏང་བོད་མང་ཆེ་བཏང་མཁན་བྱས་པ་རེད་བ། བཏང་གནང་མཁན་མང་ཆེ། བོད་རང་བཙན་ཐོབ་མྱོང་ཡོད་མ་རེད་ཁོ་ཚོས། ཚང་མ་ལོ་25 18 30དེ་ཚོས་བོད་རང་བཙན་ཐོབ་མྱོང་ཡོད་མ་རེད། རྒྱ་མིའི་དར་ཆ་འོག་ལ་ཡང་འཚར་ལོངས་བྱེད་དགོས་རེད། ཡིན་ནའི་རྒྱ་མི་ལ་ཁ་གཏད་བྱས་ནས་སོ་སོ་ལོ་སོ་སོའི་གཟུགས་པོ་བློས་བཏང་། ད་ལོ་དེ་འདྲའི་མང་པོ་ཞིག་བཏང་རེད། དེའི་རྗེས་ལ་ང་ཚོ་གི་ཁོ་རང་ཚོའི་གི་འཚོ་བ་ནང་ལ་ག་རེ་ཚར་ཡོད་ལབ་ན། ཁོ་རང་ཚོའི་སྐུ་ལུས་མེ་སྲེག་བཏང་བ་ཡིན་ན་བོད་ཀྱི་དངོས་ཡོད་གནས་སྟངས་དང་བོད་ཀྱི་ཛ་དྲག་གནས་སྟངས་དང་བོད་ཀྱི་དཀའ་ངལ་དེ་འཛམ་བུ་གླིང་ནང་ལ་ང་ཚོ་གི་ཕྱི་ལ་བསྡད་མཁན་བོད་པ་དེ་ཚོ་གི་སྤེལ་ཡ་དང་ཁྱབ་བསྒྲགས་བྱེད་ཡ་ལ་ཤུགས་ཆེར་འགྲོ་གི་རེད། ཁོ་རང་ཚོས་སྤེལ་གྱི་རེད་བསམ་ནས་རེ་བ་ཆེན་པོ་ཞིག་སྐུ་ལུས་མེ་སྲེག་བཏང་རོགས། ད་ཕྱིས་སུ་སྐུ་ལུས་མེ་སྲེག་གཅིག་བྱས། གཉིས་བྱས། དེ་ནས་དེ་ནས་དེ་ད་ལྟ་རེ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 ་འགྲོ་རོགས། ང་ཚོ་ལ་སྐྱབས་བཅོལ་བསྡད་མཁན་བོད་པ་ཚང་མ་ མཁས་པོ་ཆགས། འདི་བར་དེ་འདུག་བ་ལ། དེ་ལ་ངས་སྐུ་ལུས་མེ་སྲེག་བཏང་ནས་ནང་མི་མཁས་པོ་མང་པོ་ཕྱིན། མི་15་སླེབས་ཀྱི་འདུག 20་སླེབས་ཀྱི་འདུག་ང་ཚོ་དེར་རྐྱང་ཕྱག་ཟེར་གྱི་རེད། ད་ལྟ་ནང་ཁ་སོང་བ་དེ་ལ་རྐྱང་ཕྱག་རེད། མི་15 10 20་མི་ཤེས་པོ་མ་རེད། རེད་བ། བོད་ལ་སྐུ་ལུས་མེ་སྲེག་བཏང་མཁན་ཚོ་ངས་ཀྱི་ད་ལྟ་ང་རང་གི་བསམ་ཚུལ་ག་རེ་བསམ་གྱི་ཡོད་ན། སྐུ་ལུས་མེ་སྲེག་ལ་ཡ་དེ་ཁྲིམས་བཏང་ཡ་མི་འདུག་ཨ་ཅེ་ན་ན། ང་ཚོ་རྒྱ་གར་དང་ཕྱིའི་སྡོད་མཁན་མི་ཚང་མ། ཁོ་ཚོ་ལ་གཟི་བརྗིད་ཡིན་གྱི་མ། ཁོ་ཚོ་གི་ཕྱག་ལས་གནང་མཁན་ཚོ་ལ་ང་ཚོ་གི་རོགས་ཅིག་ཁྱབ་བསྒྲགས་བྱེད་ཀྱི་མ་རེད། ད་ལྟ་ཚོགས་གཙོ་གཉིས་ཀ་གསུངས་སོང་། ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་གཞོན་ནུ་གི་ཚོགས་གཙོ་གསུངས་སོང་། མི་ཉུང་ཉུང་ངས་ཧ་གོ་གི་ཉུང་ཉུང་ཉུང་འགྲོ་གི་ཡོད། ཁ་སང་ང་ལ་ཡོད་འདུག་དེ་པར་གྱི་ང་ཚོ་ལག་པ་འཁྱེར་ཡ་མང་པོ་ཞིག་འཁྱེར་དགོས་འདུག་རང་མགོ་འཁྱེར་ནས་ག་རེ་བྱེད། རྒྱ་མིའི་གཞུང་ཚབ་ལ་ང་ཚོ་སྐད་འབོད་རྒྱག་ག་འགྲོ་འོ་ལ། དེང་སང་པཎ་ཆེན་རིན་པོ་ཆེ་འཛིན་བཟུང་དང་འདི་ཚོ་ང་ཚོ་རྒྱལ་དར་ལྔ་འཁྱེར་འདུག་རྒྱལ་དར་ལྔ། འཕྲེད་དར་ལྔ་འདུག་སེ་འཁྱེར་གྱི་ཡོད། ད་ད་ལན་མཚམས་མཚམས་ད་མོ་ཆགས་ཀྱི་འདུག་ད་སྔོན་མ་ཡིན་ན་ང་ཚོ་བོད་པའི་སྐད་འབོད་རྒྱག་དུས་ཙམ་པ་ག་རེ་ཡོད་ལབ་ན། ཧོང་ཀོང་ད་ལྟ་བུ་མོ་ཇིན་ཇར་དང་ཁོ་རང་ཚོ་རྒྱ་ནག་དང་ནི་ཧོང་ཀོང་གི་སློབ་ཕྲུག་ཚོ་མཉམ་དུ་ཡོང་ནས་ཅིག་གྲངས་ཀ་མང་རུ་བཟོ་གི་ཡོད་མ་གཏོགས། བོད་པ་གཅིག་པོ་བྱས་ན་ད་ཧ་ལམ་15000་ཤེས་མི་འདུག་ད་ད་ལྟ་ངས་ག་ལ་བ་རྣམ་པ་ཚོ་ལ་ཞུ་ཡས་ཀྱི་གཙོ་བོ་དེ་ག་ལ་བ་ན། ང་ཚོ་གི་བོད་ལ་འདི་གནང་གི་འདུག་ཨ་ནི་རྒྱ་གར་ལ་ག་རེ་རེད་ཤེས། ང་ཚོ་གི་བོད་ལ་ཛ་དྲག་གནས་ཚུལ་དང་སྐུ་ལུས་མེ་སྲེག་བཏང་ནས་ང་ཚོ་ཧ་ལས་ན་འདི་ལ་ད་ལྟ་འདི་བདུན་བར་དུ་ལ་ཞལ་འདེབས་སྤྲད་དགོས་རེད་བ། འདི་ཞལ་འདེབས་ཚོགས་བཏང་གི་རེད། ཞལ་འདེབས་ཤིག་གཏོང་གི་རེད། ད་ང་ཚོ་འདི་ལ་རང་མོས་ཁྲོམ་སྐོར་བྱེད་པའི་ཉི་མ་གཉིས་གསུམ་ཟིན་ལ་ཕ་གི་ལ་རྒྱ་མི་གཞུང་ཚབ་དང་འདི་ཚོ་སྐད་འབོད་བྱེད་ཀྱི་རེད་བཟོ། ང་འོ་འདི་ཡང་བདེན་པར་གདའ། འདི་ངས་སའིན་མེད་ལ་ལབ་ཐུབ་ཡོད་ད། བྱས་ཙང་ངས་གི་ག་རེ་ལབ་དགོས་ལབ་ན། ད་ལྟ་འཆར་གཞི་ནང་ངས་ག་རེ་ལབ། ང་ཚོ་འདི་བརྒྱད་ཉིན་ལ་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རེད། གཞོན་ནུ་ལྷན་ཚོགས་ཡིན་ན་རེད། སློབ་ཕྲུག་རང་བདེན་ཚོགས་པ་གི་རྒྱུན་ལས་ཚོ། རྒྱུན་ལས་ཀྱི་ལས་ཀ་ག་རེ་ལབ། ང་ཚོ་ཧ་གོ་གི་ཡོད་ཡིན་ན། རྒྱུན་ལས་ཀྱི་ལས་ཀ་ག་རེ། རྒྱུན་ལས་ཀྱི་ལས་ཀ་དེ་ག་རེ་ལབ་ན། ལས་འགུལ་དང་གོ་སྒྲིག་ཞུ་ཡ། མཉམ་ཞུགས་གནང་ཡ་དེ་མི་མང་གི། གོ་སྒྲིག་ཞིག་གི་མི་མ་ཡིན་ན་ནི་ག་ཅིག་ལ་ནི། རྒྱུན་ལས་བོད་རིགས་སྤྱི་མཐུན་ཚོགས་པའི་གི་ལས་གཞི་ཞིག་ཕ་གིར་བཏོན་ལ། བོད་རིགས་སྤྱི་མཐུན་ཚོགས་པ་ལ་ཅིག་བཟོ་བ་ཡིན་ན་མི་མ་ཡིན་ན་ཆོས་ཡོད་མ་རེད་བ། བྱས་ཙང་ང་ཚོ་གི་ག་རེ་བསམ་དགོས་རེད་ན། ང་ཚོ་བེ་ཡ་ཡ་བེ་ལ་བ་ང་ཚོ་ས་གནས་དེ་ལ་ཞུ་མཁན་འདུག་ང་ཚོ་ལས་ཀ་དགོངས་བཞེས་རྒྱག་དགོས་ད། འོ་ནི་ལས་ད་ན། ད་ད་ལྟ་དུས་ཚོད་ག་རེ་བབ་འདུག་ལབ་ན། མང་ཆེ་བའི་སྐད་འབོད་རོགས་ཞིག་རྒྱབ། སྐད་འབོད་རྒྱབ། ཨ་ནི་ཞལ་འདེབས་སྐྱོར། ཨ་ནི་ལོག་འགྲོ་དགོས་ལ་འདི་འགྲིག་གི་མ་རེད། ད་ང་ཚོ་དེ་ལ་མི་འདས་ལོ་འདས་ས་གནས་འགོ་ཁྲིད་ཟུར་པ་དེ་འདྲས་ཞུ་ཤག་བོད་གཞུང་གི་སྐུ་ངོ་དྲུང་ཆེ་ལས་ལྷག་པ་མང་པོ་ཞིག་ང་ཚོ་ས་གནས་ལ་ཡོད་ད་མང་པོ། སི་ཊྲེ་ཊེ་ཇི་མི་རིགས་ཐོག་ལ་མི་མང་ཚང་མ་བསྐོངས་ནས། པཎ་ཆེན་རིན་པོ་ཆེ་འཛིན་བཟུང་གི་ཉིན་མོ་ལ་ན་མི་10་ཅིག་ཁྲག་ཁྲག་བསྡམས། ལོ་གཅིག་གམ་ཐོག་པ་པཎ་ཆེན་རིན་པོ་ཆེ་འཛིན་བཟུང་ནང་ལ་ཁོ་བཙོན་ཡིན་ན་རེད། ག་རེ་ཡིན་ན་དེ་གྲ་སྒྲིག་བྱས་བཟོས། དེ་ནས་རྒྱ་མི་གཞུང་ཚབ་སྐད་ཆ་ཁོ་ཚོ་འགོ་ཁྲིད་རྒྱ་གར་གཞོན་ནུ་དང་བོད་རིགས་སྤྱི་མཐུན་ཚོགས་པ་ལ་ཁོ་བྱས། འཛམ་གླིང་འགྲོ་བ་མིའི་ཐོབ་ཐང་ཉིན་མོ་ལ་ན་མི་ཁ་ཤས་ཀྱིས་15 20་བསྡམས། བྱེད་ཐུབ་ལ་ལོ་གཅིག་ན་ལས་འགུལ་གཅིག་ལ་བྱེད་ཐུབ་ལ། ཉི་མ་ཟླ་བ་ཁྲལ་འདྲ་ཞིག་གི་མིང་ཙམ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 ་པ་ན་ཆེད་མི་འདུག་བ། དེ་ལྟར་ད་ལྟ་ང་ཚོའི་སྐུ་ཚབ་ལགས་དང་ད་ལྟ་གི་ཚོགས་གཙོ་ལགས་ཚོ་ཞུ་ཡ་ཡིན། ང་ཚོ་དེ་ཞལ་འདེབས་དེ་ཚོ་བྱས། ཨ་ནི་ཉི་མ་ཁ་ཤས་ཤིག་ནས་མང་མོས་ཐོན་ཁུངས་རོགས་བྱས་པ་ཡིན་ན་ང་ཚོ་དེ་དེ་ཨ་ནི་ག་ལ་འོ་ན་དེ་ཡང་ཅིག་རང་ཅིག་ལོ་ཁ་ཤས་ཤིག་ལ་རང་དགར་ཆགས་ནས་རེད། བྱས་ཙང་ནི་ང་ཚོ་ད་མང་པོ་མ་ཞུས་པ་ཞིག་རེད་བ། ཡང་ཁོ་ཚོ་ཆ་ཞུ། དེ་ཨ་ནི་ང་ཚོ་མ་འོངས་པ་དེ་ད་ལྟ་བོད་རིགས་སྤྱི་མཐུན་ཚོགས་གཙོ་དང་ཨ་ནི་ང་ཚོ་སློབ་ཕྲུག་རང་བདེན་ཚོགས་པ་དང་ང་ཚོ་ད་ལས་འགུལ་ལོ་ཤས་ག་ཡ་ཡ་ནི་ག་རེ་ཅིག་བྱེད་དགོས་འདུག་ང་ཚོ་བསམ་ཚུལ་རོ་ཅིག་ཡོད། འོ་དེ་ང་ཚོ་ཚོགས་གཙོ་ལ་ཞུས་ན་བསམ་སོང་། འདི་ཡིན། ད་རེས་ཀྱི་རྣམ་པ་ཚོ་དེ་ཕེབས་བཞག་པ་ཐུགས་རྗེ་གནང་ཞུ་ཡ་ཡིན། རྣམ་པ་ཚོ་ཕར་མ་ཕེབས་ན་ད་དུས་ཚོད་རེ་ཁོའི་ནང་ལ་ཁོ་ཚོ་ལས་ཀ་མང་པོ་ཡོད་ཀྱི་རེད་བ། ཨ་ནི་ཁོ་རང་ཚོ་ལ་ཐུགས་རྗེ་ཆེ། རྗེས་མ་ད་ནི་ལས་འགུལ་རྗེས་མ་ཡིན་གཅིག་མིན་གཅིག་མཉམ་ཞུགས་གནང་རོགས་གནང་ཞུ་ཡ་གནང་རོགས། ལགས་སོ། བོད་རྒྱལ་ལོ། བོད་